ད་ལྟ་ངོ་དེབ་ཟེར་ཡ་འདྲ་རོ། ཨ་ནི་ཅིག་འཕྲིན་ཕྲན་ཟེར་ཡ་འདྲ་རོ། ད་དེ་འདྲ་དྲ་ཚིགས་མང་པོ་ཞིག་ནས་ཏོག་ཙམ་ཅིག་ཡི་གེ་ད་ལ་མ་ལ་འདྲ་གཙང་ཡིན་ལ་མིན་ལ་འདྲ་བོ་ཅིག་འབྲི་ཤེས་ཡོང་གོ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་སྤྱི་ཚོགས་དང་སྤྱི་ཚོགས་བར་ལ་དཀྲུག་ཡ། མི་སྒེར་དང་སྒེར་བར་ལ་དཀྲུག་ཡ། ད་སུ་ཡིན་ན་སྐྱོན་བརྗོད་ཡ། ཨོ་དེ་འདྲ་གི་མང་པོ་ཞིག་མཐོང་འོང་གི་འདུག་དེ་ཚོ་འདྲ་བོ་ཞིག་མ་གནང་རོགས། མ་བཟོ་རོགས། ངས་སྔོན་མ་ལབ་མྱོང་། དེ་ག་རེ་མཚོན་གྱི་རེད། ཁྱོད་ཀྱིས་སྤྱི་ཚོགས་དང་སྤྱི་ཚོགས་དཀྲུག་མི་ལ་སྐྱོན་བརྗོད་བསྡད་དེ་གས་གཅིག་ག་རེ་མཚོན་གྱི་ཡོད་རེད། ཁྱོད་རང་སྐྱོན་བརྗོད་ས་དེ་ལ་མི་དགའ་བ་ཞིག་གཅིག་དེ་མཚོན་གྱི་ཡོད་རེད། གཉིས་པ་ཆ་ནས་ག་རེ་མཚོན་གྱི་ཡོད་ཟེར་ན། ཁྱོད་རང་རང་ངོས་ནས་གཤག་ཐེབས་ན་མི་རེད། གཞན་ངོས་ནས་བཤིག་ཐེབས་ན་ཡང་མཐོང་བསྡད་ངེས་ཟེར་ང་ཚོ་བཤད་ཡོད། དཔེར་ན་རང་གི་སྐྱོན་ག་ཚད་ཆེན་པོ་ཡོད་ན་མི་མཐོང་གི། གཞན་གྱི་སྐྱོན་ཆུང་ཆུང་ཡོད་ན་མཐོང་བསྡད་ངེས། ཨོ་དེ་འདྲ་བོ་གི་གང་ཟག་གཞན་ལ་སྐྱོན་བརྗོད་བསྡད་མཁན་གྱི་མི་ཞིག་མཐོང་གི་ཡོད་རེད། དེ་ག་རེ་རེད་འདུག་ང་ཚོ་འདི་གི་ལྟ་བཅུག་གི་རེད། ང་ཚོ་དེང་སང་ག་རེ་ཟེར་ག་རེད། དྲ་མིང་ཡིན་ཟེར་གི་སོ་སོ་གི་མིང་མི་བརྗེ་ནས་མིང་གཞན་པ་ཞིག་བརྗེ་གི་འདུག་དེ་དངོས་གནས་བྱས་ན་དྲ་ཐོག་ལ་འགྲོ། སོ་སོ་གི་ཅིག་སྒེར་དང་སྒེར་བར་ལ་དཀྲུག་ཤིང་བྱེད། སྤྱི་དང་སྤྱི་བར་ལ་དཀྲུག་ཤིང་བྱེད། ཨ་ནི་ཅིག་སྒེར་ལ་སྐྱོན་བརྗོད་འདྲ་མི་འདྲ་བཟོ། དེ་བཟོ་འོང་དུས་དེ་ལས་ཀ་དེ་སྡུག་ཅག་རེད་བ། ལས་ཀ་དེ་ཡག་པོ་མ་རེད་བ། དེ་མ་རེད་དུ་སོ་སོ་གི་གདོང་པ་དངོས་གནས་བསྟན་མི་ཕོད། སོ་སོ་གི་མིང་དངོས་གནས་བེད་སྤྱོད་གཏོང་མི་ཕོད་ནི། ཨ་ནི་མིང་གཞན་པ་ཞིག་གཏོང་། གདོང་པ་གཞན་པ་ཞིག་གཏོང་ནི། དེ་གི་དབྱིངས་འདྲ་བོ་ཞིག་ཆགས་ནས་དེང་སང་དེ་ནི་ཅིག་དྲ་མིང་ཟེར་ཡ་དེ་ཅིག་དམིགས་བསལ་གྱི་བེད་སྤྱོད་གཏོང་ཡ་འདྲ་བོ་ཞིག་ཡིན་པ་ཆགས་སོང་ནི་ཟེར་དྲན་འདུག་དངོས་གནས་བྱས་ན་དེ་འདྲ་ཡིན་ས་དྲན་འདུག་ངས་དྲ་མིང་ཟེར་དངོས་གནས་སོ་སོ་གི་མིང་དང་ཨ་ནི་ཅིག་ག་རེ་ཟེར་གི་རོ། ངོ་གདོང་མི་བསྟན་མཁན་ཞིག་གི་ཅིག་གསུང་གི་འདུག་དེ་སོ་སོ་གི་སྤྱི་ཚོགས་ལ་སྐྱོན་བརྗོད་བཟོ། སྒེར་ལ་སྐྱོན་བརྗོད་བཟོ། མི་ལ་ཅིག་དཀྲུག་ཤིང་བྱེད་དགོས་འདུག་སོ་སོ་གི་གདོང་པ་བསྟན་མི་ཕོད་ནས། ཨ་ནི་མིང་དང་པར་རྫུན་མ་བཞག་དེ་དུས་ད་དེ་ཅིག་ཕར་དྲ་ཐོག་ནས་མིང་ཅིག་དེང་སང་ད་དྲ་མིང་ཟེར་དེ་ཅིག་དབྱིངས་འདྲ་གི་བེད་སྤྱོད་གཏོང་ཡ་འདྲ་བོ་ཞིག་ཆགས་སོང་ནས་མི་འདྲ་དྲན་སོང་། དེ་ཚོ་འདྲ་དཔེ་བེད་སྤྱོད་གཏོང་མཁན་མང་པོ་ཡིན་འདུག་དེ་འདྲ་ཞིག་མ་གཏོང་རོགས། ང་ཚོ་ནང་ནས་ད་ལྟ་འདུག་ཟེར་གྱི་མེད། ཁྱེད་ཚོ་གཏོང་གི་འདུག་ཟེར་གྱི་མེད་དེ། ཡིན་ན་དེ་འདྲ་ཕན་ཐོགས་ཡོད་མ་རེད། ཕན་མ་གཏོགས་གནོད་ཡོང་མ་རེད། སོ་སོ་གི་སློབ་སྦྱོང་བཟོས་དཀའ་ལས་རྒྱབ་རྒྱབ་ལས་དེ་ཨ་ནི་ཡ་ག་རེ་ཟེར་དགོས་རོགས། ཅིག་བེད་སྤྱོད་ཡག་པོ་ཞིག་ལ་གཏོང་ཐུབ་ཡ་ཞིག་སོ་སོ་གི་ཤེས་དེ་ལས་དེ་མི་ལ་ཕར་སློབ་ཐུབ་ཡ་ཞིག་ང་ཚོ་རྒན་སྤྲེལ་ནག་པ་ད་ལྟ་རྒན་མེ་བོ་ངེད་གཉིས་གདན་ཞུ་ལ་འགྲོ། ཁོང་ལ་སྐད་ཆ་བཤད་དུས་ཁོང་གིས་ག་རེ་ལབ་ཡིན་འདུག་ཁོང་གིས་དཔལ་འབྱོར་གྱི་ཆེད་དུ་མིན། ཁོང་དཔལ་འབྱོར་གྱི་ཆེད་ན་ད་སི་ཏྲ་ཚོ་ཚོ་ལ་ཅིག་ཕེབས་ཟེར་མཁན་གདན་ཞུ་བཟོ་མཁན་མང་པོ་འདུག་ཡིན་ན་ཡང་ཁོང་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། གཞན་པ་ད་ཅིག་སྤྱི་བཏང་ཏོག་ཙམ་ཅིག་ལྟ་དགོས་ཀྱི་རེད། སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ཁོང་གི་དམིགས་ཡུལ་དེ་ག་རེ་ཡིན། ཁོང་གིས་དེ་སྔ་དཀའ་ལས་བརྒྱབ་ནས་ཤེས་དེ་ལས་ཀྱི་རིག་གནས་དེ་མི་གཞན་ཞིག་ལ་ཕར་བརྒྱུད་སྤྲོད་བཟོ་ནས། མི་གཞན་དེ་ག་དེ་ནང་བཞིན་གྱི་རྒྱུན་ཐོབ་ཐུབ་ངེས་ཤིག་བཟོ་རོགས་བཟོས་ན་ཨ་ནི་ཁོང་གི་འདོད་བློ་ཚིམ་གི་ཡིན་སོང་། ང་དེར་ཧ་འདྲ་ལས་སོང་། དངོས་གནས་ཅིག་འདི་འདྲ་གི་ཅིག་རྒྱུ་དཔལ་འབྱོར་མཚན་སྙན་གྲགས་གཞན་པ་ཅི་གང་མི་འགྲོ། སོ་སོ་གི་ཤེས་དེ་ལས་ཀྱི་མི་གཞན་ཞིག་གིས་ཤེས་ནས་དེ་ཕར་བརྒྱུད་སྤྲོད་བཟོ་ཐུབ་ངེས་ཤིག་ད་དེ་འདྲ་གི་ལྷག་བསམ་དང་སེམས་ཤུགས་ཡོད་རེད། ཨོ་དེ་འདྲ་གི་ལྷག་བསམ་སེམས་ཤུགས་ཡོད་པ་རྒན་ལ་ཡོད་པ་ནང་བཞིན་དུ་སློབ་ཕྲུག་རྣམས་ཀྱིས་ཡང་དེ་ནང་བཞིན་ཅིག་ཨ་ནི་བསམ་བློ་གཏོང་ནས་མ་གཏོགས་ཅིག་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་བཟོ་ཡ་འདྲ་བོ་དེ་ཚོ་ཅིག་ང་ཚོ་ཡང་ཏོག་ཙམ་ཅིག་མཛུབ་གུ་འགུལ་ཤེས་ཡོང་དུས་དེ་འདྲ་ཞིག་མང་པོ་སླེབས་འདུག་ཨོ་དེ་འདྲ་ཞིག་ཡང་ཅིག་མ་བཟོ་རོགས་ཟེར་གྱི། ཨོ་དེ་འདྲ་བོ་ཞིག་ཡིན། དེ་ནི་ད་ཅིག་ང་ལ་སྤྱི་བཏང་ག་རེ་ཟེར་དགོས་རེད། ག་རེ་བཤད་ཡག་གི་གྲ་སྒྲིག་འདྲ་བོ་བརྒྱུད་རིམ་འདྲ་བོ་ཞེ་དྲག་ཡོད་མ་རེད། སོ་སོ་གི་ནམ་རྒྱུན་སེམས་ནང་ལ་ག་རེ་ཞིག་དྲན་བསྡད་ཡ་དེ་མར་ཞུ་ཞུ་གི་ཡོད་རེད། དེ་ཡིན་དུས་ད་དུས་ཚོད་འདྲ་བོ་མང་པོ་འདྲ་བོ་ཞིག་ཕལ་ཆེར་འགྲོ་ཡོད་དེ། དེ་ཡིན་དུས་ད་སྡོམ་འདྲ་བོ་ལ་ག་རེ་ཞུ་རྒྱུ་ཡོད། ཁྱེད་རྣམ་པ་ལ་ད་རེ་སྐུལ་འདྲ་བོ་ཞིག་ད་རེས་ང་ཚོ་གོང་ནས་ཞུས་པ་ནང་བཞིན་དུ་བོད་བརྒྱུད་ནང་བསྟན་གྱི་བརྗོད་གཞི་དུ་གྱུར་པའི་བཀའ་བསྟན་དེ་ཚོ་ང་ཚོ་མ་འོངས་པ་ལ་གཉན་པོ་སོང་བ་དང་ཆག་མ་སོང་བ། དཔེ་ཀློག་དང་འཆད་ཉན་གྱི་ཡུལ་དུ་ཡུན་ནས་ཡུན་དུ་གནས་ཐུབ་པ་ཞིག་ལ་ཨ་ནི་ཁྱེད་རྣམ་པས་ཤུགས་རྒྱག་རོགས་གྱིས། ཨ་ནི་མི་རིགས་ཤིག་གི་འཆི་ལ་ཉེ་བའི་སྐད་རིགས་འདི་གསོན་ནས་ཡུན་དུ་ཡུན་དུ་གནས་ཐུབ་པ་ཞིག་ལ་ཤུགས་རྒྱག་རོགས་གྱིས་ཟེར་ནས་ད་རེ་སྐུལ་འདྲ་བོ་ཞིག་འོ་དེ་ཞུ་ཡ་ཡོད། དེ་ཚང་མ་ཐུགས་རྗེ་ཆེ།